བུད་སོང་ན་ད་མི་དགེ་རང་ཧ་ར་ཟོ་སོང་ན་འགྱོ་གི་ཟོ་འཇོག་མི་ཐུབ་ནི་འདྲ་འདྲ། ངོ་མ་ཅན་གི་མི་དགེ་དེའི་ཕྱོགས་དེ་སེམས་འཕྲེང་ནས་དུ་མོ་ད་བ་གི་ཡིད་སེམས་དུ་རང་དབང་མེད་པར་དུ་དུ་ས་གུ་གི་བཞག་ནས་དུ་མོ་གསར་གསར་ཡག་གསར་སྟོད་པོ། ད་ནང་ཞིག་གི་ངོ་མ་ད་ནང་གཟུགས་ག་བལྟས་ན་གཟུགས་ཡག་ནས་ངོ་བལྟས་ན་ངོ་ཡག་ནས། འོ་ཡ་ད་བ་གི་བྱུང་དེའི་སྟེང་ལ་མི་འཛོམས་མ་ཟིག་མེད་ནས་ད་དུ་མོ་གསར་ཟིག་འདུག་ད། དུ་ཀྱ་ར་བུ་གི་མི་ཆོད་ནི་ཟིག་ཡིན་ནོ་ངི་ན་མི་དགེ་ཧར་གི་འཇང་གོ་ད་སྡེ་བ་གི་ར་ཤེས་གི་ཅོག་ག་ཅོག་རྟ་ཤ་ཅན་ཚེ་གོང་ནོ་ད་ཡིན་པ་ད་ཡིན་དང་ཟིག་ཨོ་ཡ་ད་ད་ཐར་ཏིག་ད་ད་མི་དགེ་ཁིར་ཆོ་ད་རབ་ཤོག་ད་གི་ལ་ལོ་ད་བཟང་དང་ཟིག་ལང་ད་ད་ཁ་རོག་ཤ་ར་རྒྱབ་དང་བཞག་དང་ཟིག་བཞག་དང་ཡང་མི་དགེ་སོག་པ་ད་ནི་ད་ལི་ད་ད་གི་དེ་བུ་གི་ད་ཚིག་བུ་གི་ད་ལི་ད་ཉི་མ་དོག་གོ་ང་དྲུག་དོག་གོ་ཡིན་ན་ད་ཡིན་ན་ཅིག་ཉི་ཆུ་ཟིག་འཐེན་ནོ། ཨོ་ཡ་ཉི་མ་ད་བཟོ་ཐོན་ཁ། ཐོན་འདི་ད་ཚོ་ཡང་ངོ་མ་ཅན་གི་དགོང་མོ་ཟིག་ཡང་ལ་ལོ་དེ་ལས་ཡར་ལོང་ནང་དེ་ད་སྔོན་གི་དེ་ཡར་རྒྱབ་དང་། ཡང་ད་གི་ཁིར་གི་རོགས་པོ་ད་ཆུང་གོ་གོ་བཞག་དང་ཡང་ཐོན་དང་ཟིག་ཐོན་ད་ལས་ཡང་མི་དགེ་བ་གི་འགྲོ་ནས་དེ་གི་ད་ལས་ཡང་གཉིས་ཀ་དགོང་མ་ཟིག་ད་ཅིག་ཡང་གསུམ་བཞི་བཞི་ལྔ་ད་མོ་ཟིག་འགྲོ་གི་དེ་གི་བསྡད་དང་ཟིག་ད་ཟིག་ཉིན་དཀར་ཉིན་དཀར་ཁིར་ཆོ་ཅོག་པ་རེ་ཡར་སོང་སྐུང་བའི་ད། ཨོ་ཡ་ད་དགོང་མོ་དགོང་མོ་ཡིན་ན་ད་གི་མི་དགེ་བ་སོ་ཡོང་བའི་དེ་གི་ད་ལས་ཡང་། དགོང་མ་ལྔ་དྲུག་དྲུག་བདུན་ད་ཧ་ར་ས་ར་གཉིས་ཀ་ཅིག་དགོང་མ་ཅི་ཁ་རེད་དུ་མོ་ཟིག་ད་འགྲོ་གི་ད་དང་ཟིག་དེ་གི་དང་ད་ཁིར་ཆོ་ཁིར་གི་འགྱོ་དགོ་གི་ད་ཁིར་གི་འགྱོ་དགོ་ན་ད་ལ་ལོ་དེ་ལས་ཁིར་ཚོ་ཡུལ་ཕྱོགས་དེ་ཡ་ར་འགྱོ་དགོ་ནི་རེད། ཡུལ་ཕྱོགས་དེ་ཡ་ར་འགྱོ་དགོ་དང་ན་ད་ཆི་ཟེར་ཟེར་ན་ད་དེ་གི་ད་ད་བ་གི་འགྱོ་ཁ་ད་ཁིར་གི་ཚོ་ན་མོ་སྐྱེར་ཐུབ་གི་མེད་ནི་མོ་ཡིན་ན་ར་ངོ་མ་ཅན་གི་དེ་རྫ་བོ་འགྱོ་ས་ཟིག་མེད་གི་ཅོག་པ་རེད་ཅག་པོ་འདྲེ་སྡེ་བ་གི་ཐ་ན་ལག་མི་བྲིས། ཨོ་ཡ། ཡང་ཁིར་གེ་ཡིན་ན་ར་ལྟར་དེ་སར་སྐོར་རི་མོག་པ་ད་ལི་ཟེར་གྱི་དུ་མེད་ད་གཉིས་ཀ་གང་ལྟར་ཀྱང་ལས་དབང་མེད་དང་ཟིག་མེད་ན་ར་གཉིས་ཀ་སྣང་བ་དུ་མོ་ཟིག་ད་ཡ་མཚན་ཟིག་ད་མཐུན་སོང་ཟིག་དེ་གི་ད་ལི་ད་གཉིས་ཀའི་ཀྱི་ད་ད་ཉ་ཐིག་རྒྱུ་གི་ཉི་མ་ཟིག་ཡོད་ཀྱི་ཨ་རི་ཟིག་དེ་གི་དེ་གི་ཀྱི་ཡི་གི་ཡི་གི་ད་ཆི་ཟེར་ན་དོན་ད། ད་སྐབས་དེ་རིང་ཅིག་གཉིས་པ་གསུམ་པ་དུ་མོ་ཡིན་རྒྱུ་རེད། ད་མཛོ་མོ་རྩེབ་གོ་ནི་སྐབས་ཟིག་རེད་པས། དོན་ད་ཟླ་བ་ཟིག་ཡ་གཉིས་གསུམ་ད་དུ་མོ་ཟིག་ད་ཟླ་ལྔ་དྲུག་ག་ཟོ་ད་དུ་མོ་ཟིག་ཟིག་ཡོད་ས་བ་དུ་མོ་ཟིག་གི་ད་ཉི་ཆི་ཟིག་བྱ་ནི་ཉིན་དཀར་དེ་ད་ཐད་ཀར་ཁོ་ཆོ་སྐོར་ཟིག་རྒྱག་གི་ཡོང་མ་ཡ། ད་རེས་ད་ཁྱོད་གང་ཟིག་ཡོང་རྒྱུ་ན་ད་དེ་ཤོག་ཟིག་ད་གཉིས་ཀྱི་ཉི་ཆི་ཟིག་འཐེན་ནས་སྐབས་དེ་ད་མི་དགེ་ད་སོག་པ་ཟིག་འགྱོ་དགོ་ནི་ཡིན་ན་སོག་པ་ལ་ཁ་མི་དགེ་ཁུར་མོ་དེ་ཡོང་རྒྱུ་དུ་མིན་ན་ར་ད་མི་དགེ་བ་གི། ཡང་ཐད་ཀར་དུ་ཟིག་ད་ཉིན་དཀར་དེ་དེ་གི་དེ་ད་གཉིས་ཀྱི་གཉིས་ཀྱི་ཉི་ཆི་ཟིག་དུ་མོ་ཟིག་འཐེན་ཐང་ཟིག་ས་གཉིས་གཅིག་ག་ཉི་ཆི་འཐེན་ནས་ཉིན་དཀར་དེ་ད་ཁིར་གེ་ར་ཐོན་རྒྱུ་མི་དགེ་ར་ས་དུ་ཟིག་ག་ཁུར་མོ་ཐོན་རྒྱུ། ཨོ་ཡ་ད་ཨ་ན་མ་ན་ད་གི་ཉི་ཆི་འཐེན་དང་དེ་གི་དང་ད་ད་གི་ཅོག་པ་ལྟ་ཆ་ཅན་དེ་དེ་ད་དེ་བ་གཞན་པ་ཟིག་གི་ལ་ལོ་དུ་དེ་རེད་དེ་གི་དེ་ད་བུད་སོང་ཟིག་དེ་གི་དང་ད་བུད་སོང་ད་མི་དགེ་ད་ལི་དེ་གི་ན་ད་ངོ་མ་ཅན་གི་མི་དགེ་ད་ཡོང་ནི་མ་རེད། ཅོག་པ་འགྱོ་རེ་ཟིག་རེད་པས། ཅོག་པ་འགྱོ་རེ་ཟིག་ག་སྣང་བ་མཐུན་སོང་ན་ལས་དབང་ཡིན་ནི་རེད། ད་གང་ལྟར་དེ་བྱ་རྒྱུ་མེད་གི། ད་མོ་ཡིན་ན་ར་མོ་ཅིག་ལས་འབྲས་ཙིག་བཟུང་ད་ལས་མི་ལ་ལོ་འདི་ར་བོ་ཕྱིར་ར་ལེན་ཐུབ་སོང་། དེ་མི་ཚད་ད་མོ་བ་གི་ཧར་རྒན་གི་ལ་ཀ་བ་གི་བུ་ཁ་མི་སྐོར་རྒྱུ་ཡི། ད་ཁོང་གི་ལ་ལོ་མི་འདེད་རྒྱུ་ཡི་དུ་མོ་དུ་ཚོ་ར་བ་སོང་ནི། ད་དུ་དང་ཞར་དང་ཞོར་དུ་ཁོང་ཆོ་ཅིག་རབ་ཕྱོགས་དུ་གི་ལ་ལོ་དུ་རྒྱབ་གི་ཡོད་ས་གོ། ད་དུ་ཅིག་མི་འདེད་རྒྱུ་ཡི་དུ་གི་དང་ནི་དུ་མ་དེ་ནི་ཉེ་གསོ་རྒྱུ་ར་དུ་མོ་དུ་ར་ཅི་ཅི་གི་དུ་ཅུང་ཙམ་དུ་ཆ་འགྱོ་ནི་ར། ད་ས་ཕྱོགས་ད་ཁོང་ཆོ་ཅིག་རབ་ཕྱོགས་དུ་ཧ་ཡོག་ན་རུ་དུ་གི་ཐོག་ནས་མ་དེ་ན་ར་ཡང་དེ་ཕྱོགས་ན་ཕན་པ་ཆེན་པོ་ཟིག་གོ་ནི་ར། ཨོ་ཡ་དུ་མོ་དེ་ལ་ཁེ་མི་དགེ་ཨོ་ད་མོ་མོ་རྩ་ཡི་བླ་མ་གི་ར་མོ་དུ་གསུང་བོ་དྲ་རེ་མོ་ངོ་མ་འདི་ཡང་ཅིག་གཞན་དོན་ཟིག་ཡིན་དུ་འདོད་དེ་བ་གི་ད་གུ་རུ་རིན་པོ་ཆེ་གི་མོ་བ་གི་ཡང་འདི་གི་ཅིག་ལམ་ཁ་ཟིག་བསྟན་ནི་ཡིན་ནི་རེད། ད་མི་ངོ་མ་འདི་གི་སྲོག་ཙིག་གི་ཟིག་ད་སྐྱབས་བོ་ཁྱེར་འདོད་དེ་ད་མི་དགེ་ད་གི་ཅིག་དགེ་བ་དུ་ཚོགས་ཤིང་ང་ངས་ཨོ་དེ་གི་ད་ལི་ཡང་གི་བ་གི་གུ་རུ་སི་དུ་དོན་མི་དགེ་བ་གི་ད་གུ་རི་གསོན་དུ་མང་ང་དོན་ནི་དེ་གི་ད་ནི་དུ་མོ་ཟེར། དེ་གི་ད་ལི་དེ་གི་ད་མི་དགེ་ཅོག་པ་ལྟ་ཆ་ཅན་ད་ཨ་ཐར་ཟིག་ད་བ་གི་དྲ་ནི་ད་དུ་བ་གི་ཅིག་ད་ཐུག་ནི་ད་མ་རེད། མོ་སྐོར་རྒྱག་གི་ད་ན་ཡོང་ནི་མ་རེད། ད་དུ་ཚོ་རང་རང་ཁིར་གི་ཟིན་ནི་ཡིན་གྱི་རེད། དུ་མོ་ཟིག་འདོད་ལི། དེ་གི་ད་ཚིག་དེ་གི་ད་ལི་ད་རྫ་ཚིག་རྫ་གཉིས་འདུག་གོ་འགོར་ནས་རྫ་བ་གསུམ་ཚོ་དུ་མོ་ཟིག་གི་ད་གཉིས་ཀ་ཐུག་རྒྱུ་ཡོད་ཚིག་རྫ་ཚིག་གི་དུ་མོ་ཟིག་འགོར་རི་ད་མི་དགེ་ཅིག་ཁུ་ཡི་མ་བདེ་དེ་གི་ད་ད་ཁིར་ཚོ་དུ་གི་སྨན་པ་ཟིག་ག་ཅིག་སྟོན་གི་སོང་དུ་མོ་ཟིག་ད་མི་དགེ་ད་ལས་བྱ་ཡི་ཆག་གི་འདུག་གི་ཅི་དང་ཟིག་ཡ། ཡ་ད་དེར་ད་ཞ་ཡི་ཡོད་དང་དེར། ཞ་ཡི་ལས་ཆག་གི་ད་ཅིག་ཟླ་ཚིག་ཏུ་ཙམ་འགོར་འདུག་གི་ད་མི་དགེ་འདང་ཟིག་རྒྱབ་རི་ད་ཅོག་པ་ད་གི་ཞ་ཡི་ཡིན་ནོ། རྒྱ་ཆི་རྒྱ་རི་པའི་གཉིས་ཀ་ཧ་ར་ས་ར་ཅིག་དགོང་མ་ཆི་ཁ་ད་རྒྱབ་གི་ད་དང་ཟིག་ད་དེར། ད་དེ་སི་ན་མི་དགེ་གཞན་པ་ཟིག་ག་ཅང་བ་གི་འབྲེལ་བ་འཛིན་རྒྱུ་གི་སྤྲོ་བ་མ་ཡིན་ནི་དུ་མོ་ཟིག་གི་ར་བུད་སོང་ཟིག་ར་ད་དེ་ཞ་ཡི་ནོ་རྒྱ་ཆི་རྒྱ་རི་པའི་ད། ཡ་ད་མི་དགེ་དེར་ད་ཁོང་ཉ་ཞ་ཡི་ཟིག་ར་ཡོད་དང་ནི་རེད་དྲ་ར། ད་གི་དགུ་གི་དགུ་གི་དེ་གི་ད་ད་ལི་དེ་གི་ཟིག་ད་ཅིག་ཐུག་རྒྱུ་ཟིག་ཟོ་ཨ་ཡོད་ལ་འདོད་ལི། དེ་གི་ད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 ྲུག་ཀ་དོག་པོ་ཡིན་རྒྱུ་རེད་པ། ད་ད་དྲུག་ཀ་ནི་བདུན་པ་དོག་པོ་མི་ཤེས་ར་ཟླ་བ་གསུམ་གཉིས་ཀ་ཧ་རང་རང་ས་སོང་ཟླ་བ་གསུམ་དུ་མོ་ཟིག་འགོར་རི། ད་གཉིས་ཀྱི་ཉི་ཆི་འཐེན་གི་ཉི་མ་དེ་ཐོན་དང་ཉི་མ་དེ་ཐོན་ནས་ད་མི་དགེ་ར་ད་ས་ད་ཟིག་ག་ཅིག་ གཉིས་ཀ་བཤད་ཚུལ་དེ་ད་གཉིས་ཀྱི་དེ་རིང་ཟླ་བ་གི་རྩིས་བརྒྱབ་ན་སྐབས་དེ་རིང་མི་དགེ་སོག་བ་ཡ་ར་དེ་སོང་ན་ཆོག་རྒྱུ་ཅིག་ད་ཡ་ས་དོག་ཡིན་ན་ཆི་ཟིག་དོག་ཡིན་མི་ཤེས་ར། ད་དེ་དུག་ད་ལི་ཨ་ན་མ་ན་ཞོག་ཟེར། སྐབས་དེ་རིང་ད་མི་དགེ་ར་མོ་དུ་ཟིག་ཅིག་སོག་བ་འགྱོ་རྒྱུ་ཟིག་དེ་གི་ཅིག་སོག་བ་དེ་ཅིག་འགྱོ་གི་འདུག་རྒྱུ་དེ་མོ་ཟིག་ཡིན་ཟིག་ཡིན། དེ་གི་ད་ལི་དེ་སོང་བའི་ཟླ་ཚིག་ད་ལི་དེ་གི་ནི་ཚ་ལ་ད་དེ་ངོ་མ་ཅན་གི་ཉི་མ་དེ་ཐོན་གི་ཉི་གི་ཉི་ཆིག་གི་དགོང་མོ་ཡིན་ན་ད་རྟ་གི་ཅོག་པ་རྟ་སྐྱ་ཅན་དེ་ཡང་ངོ་མ་ཐོན་བཏང་ཟིག་ཨོ་ཡ་ཐོན་ནི་གཉིས་ཀ་ཐུག་བཏང་ཟིག་གཉིས་ཀ་ཐུག་དེ་གི་ད་མི་དགེ་ཁ་བརྡ་ཡི་ཟིག་ཡ་མི་དགེ་ཁ་བརྡ་ཡི་ད་དེ་གི་ད་ལི་ཨ་ཉན་འགྲོ་གི་ད་མོ་ལས་ཤ་ཡིན་འཁོར་དོ་གི་ཁོ་རི་ད་ཟླ་བ་ཟིག་ཡ་གཉིས་གསུམ་འགོར་དོ་ནོ་ད་དེ་གི་ད་བཤད་བཏང་ཟིག་དེ་གི་བཤད་ད་དགོང་མ་ཟིག་ག་ཅིག་ཉི་མ་ད་ཆ་ཅིག་ག་མི་དགེ་ཡོད་སུ་དར་ད་ནི་ཉང་གིར་སྐུ་ངོ་དེ་ལ་དགོང་མོ་ཡོང་ངོ་དེ་གི་ད་ལི་དེ་གི་ད་ཆི་དེ་གི་ཅི་ད་ཁིར་གི་ར་བ་གི་ད་ཁྱོད་ལི་ན་འོ་ནོ་ཁུ་ཤ་ཡི་ཡིན་དང་ན། ད་ཨ་ཉ་ད་བཀོད་པ་ཟིག་ཅི་ག་ར་ཡོད་གི་མེད་གི་པས། ཨ་ཉ་རྒྱབ་ཅིག་ག་འདུག་རྒྱུ་གི་ཁྱོད་ཁོ་ཅོག་པ་ཟིག་གི་རྫ་ཡོང་རྒྱུ་ཨ་ར། ད་ཁོ་མི་ཀ་ད་དང་ཟེར་རྒྱུ་ཟིག་ཡོད་ནི་མ། ད་ཁོ་ཡོང་བ་ད་ན་ཁོ་གི་ཡུལ་ན་རྒན་མོ་མེད། ཨོ་ཡ་ཁོ་ཅོག་པ་ཡིན་ནི་ར། ཁོ་ཡ་ར་རི་མགོ་བུ་ལི་དོ་ནི་དུ་མོ་ཟིག་ནི་ཡུལ་ན་ཧ་མ་ཡོད་ཁྱིམ་ཚང་ཡོད་ནི་དྲ་རྒན་མོ་མེད། ཁྱེད་ཁྱོད་ལངས་ན་ཆོག་ཆོག་ཟིག་ནི་དྲ། ད་ཁོ་ཅོག་པ་ཟིག་ད་ཁྱོད་ཕ་ཁྱེར་ཡོང་རྒྱུ་མ་རེད་པ། དེ་ན་ད་ཁོ་མི་ཀ་ད་ལི་ཟེར་རྒྱུ་ཟིག་ཡོད་ནི་མ་རེད། ཁོ་ཡོང་ད་དང་ན་ཁོ་སྡེ་བ་འདི་གི་ལག་དམར་ཡིན་ནི་རེད། ད་ཁྱོད་ཤེས་ནི་རེད་པས། དེ་གི་ད་ཁྱོད་ཁོ་ཤ་ཡི་དུ་ཟོ་བ་གི་ཅིག་ཞི་ལི་ཟིག་ཟོ་ཡིན་གྱི་ན། དེ་གི་ད་ལི་ད་ཉི་གི་དེ་དེ་གི་ཅི་ཡི་ཟིག་ཅི་ཡི་ད་ལི་ད་མི་དགེ་དེ་གི་བཤད་ཟིག་མོ་ཁྱོད་རྫ་བུ་བཙོང་ན་ཆོག་ཆོག་གི་ཟིག་ཆོག་གི་ར་ཁྱི་མོ་ཁྱི་ཟིག་ལེན་ན་མོ་ཁྱོད་རྫ་འགྱོ་ཡ་དེ་ཟིག་ད་ནི་ད་ཁྱོད་ཆི་ཟིག་ཁས་ལེན་དགོ་ན་བ་གི་ད་ཁོ་ཁས་མི་ལེན་རྒྱུ་ཟིག་གཅིག་ར་མེད། ད་ཨ་ཉི་ག་འདི་མོ་བ་གི་དགའ་ས་ཟིག་གི་ལས་དབང་གི་གྱུར་ནི་མི་ཚིག་གི་ཁྱོད་ཁོ་གི་ཞ་ཡི་ཡིན་ན་ར་དེ་ཨ་བ་ཁོ་རེད། དམ་ཆོས་ཞ་ཡི་དེ་ཞི་ལི་ཡིན་ན་ཆོག་གི་ཞི་མོ་ཡིན་ན་ཆོག་གི་ཞི་ལི་ཟིག་ཡིན་དང་སོག་གི་ཞ་ཀྱི་ཡོད་ནི་མ་རེད། ཁྱོད་ཨ་བ་དེ་ཡིན་ན་དེ་མོ་ངའི་དཔའ་རྒོད་ཟིག་རེད། ཁོང་གི་ར་བ་གི་ཉེར་རྒྱུ་ལ་བ་གི་ད་དཔའ་བོ་ཡིན་ནི་དེ་མོ་ཟིག་ཡིན། དེ་ཡིན་དང་ན་བ་གི་ད་ཁོ་ཤི་གི་དེ་ཅིག་ཧེབ་ལང་གི་ཁྱོད་ཨ་བ་དེ་དེ་མོ་ངའི་དཔའ་རྒོད་དཔའ་བོ་ཀྱེ་ར་མདུང་གི་མི་ཆོད་ནི་དེ་མོ་བ་རྩ་ཡ་ཟིག་ཡིན་ནི་ར། ཨོ་ཡ་ད་དེའི་བ་གི་རྒྱུད་པ་གི་དེ་མོ་ཟིག་ཟིག་ཁོ་གཉེན་སྒྲིག་ཐུབ་སོང་ན་ད་བ་གི་ཁོ་བ་གི་ད་འཇིག་རྟེན་འདི་གི་ཤི་གི་ད་ཅིག་བདེ་སྐྱིད་ལྟ་བུ་ཟིག་ཡིན་འདྲ་ར། ད་ཡང་ཉ་ད་ཁོ་ཅོག་པ་ཟིག་རེད་པས། ཁྱེད་ཚོ་ས་ཆ་གི་ཁོ་ལག་དམར་གྲུབ་པས་ད་ད་རོགས་གོ་འཕེན་འདྲའི་ལོ་མང་ང་གི་རིང་ང་ད་ཉེ་གསོ་བྲིས་ད་ནི་ར། དེ་གི་ད་ཡང་ད་གི་ལ་ཀི་གན་ཁ་བོ་ཁར་ཁྱོད་ཁས་ལེན་རྒྱུ་ཟིག་ཆི་ཟིག་ན་ཁས་བ་གི་ཁྱོད་ཁས་མི་ལེན་རྒྱུ་གཅིག་ར་མེད་ཟིག་དེ་གི་ཟིག་ད་ནི་ད་མི་དགེ་ད་མོ་ཁྱོད་རྫ་བུ་སོང་ན་མོ་ཡུལ་ཟེར་ནི་ཟིག་ཡོད་ནི་མ་རེད། ད་ཡུལ་ལི་གི་བཏང་བཏང་ངས་དེ་གི་འགྱོ་དགོ་ནི་རེད། དེ་གི་འགྱོ་ན་ད་ཁྱོད་ཁོང་ཚོ་ཡུལ་ཕྱོགས་འདི་བ་གི་ཁྱེད་ཚོ་ད་གི་ད་དེ་ཅོག་པ་རི་ཤི་བ་སྐོར་ཐང་ད་ཆེན་པོ་ཟིག་ཡིན་ཟིག་ད་མ་ཁ་ཁིར་ཚོ་དེ་ཕྱོགས་ཡུལ་ཕྱོགས་དེ་ཅག་འགྱོ་ནོ་ད་དེའི་ཕྱོགས་དེ་ཡིན་ཟིག་ད་གི་འདིའི་ཕྱོགས་ད་ས་ཕྱོགས་ར་དེ་མོ་མང་པོ་མང་པོ་མི་ཤེས་ནི་ཡིན་ན། ཨོ་ཡ་ཕྱོགས་ད་གི་ཡིན་ཟིག་ཡ་དེ་ཡིན་དང་ད་ཁོང་ཚོ་ཡུལ་ཕྱོགས་འདི་ཁྱེད་ཆོ་ཅོག་པ་སྐོར་འདི་གི་བ་གི་ཇག་ཟིག་མི་བྱ་ནོ་གི་བ་གི་རྟ་ཟིག་མི་འདེད་ནོ་མྱི་ཟིག་མི་གསོད་ནོ་ཁས་ལེན་ཐུབ་ན། མོ་ཁྱོད་རྫ་འགྱོ་རྒྱུ་ཡིན་ཡ་ཟེར། དེ་མ་ཡིན་ད་མོ་ཁྱོད་རྫ་རང་ལ་བུ་ཚོང་ད་རུང་ཚོ་ཁྱེད་ཆོ་ཕྱིར་སྐོར་ཡོང་འདི་ལ་ཁོང་ཚོ་སྡེ་བ་ར་འདི་ཕྱོགས་གི་ཡུལ་ཕྱོགས་འདི་ལྟར་ཇག་ལ་ཅི་མྱི་ལ་ས་ལི་ད་བཏང་ན་ད་ལོག་པ་གི་ཅང་ཡོང་ནི་མ་རེད་ཟེར། ཁྱེད་དེ་ཁས་ལེན་ཨེ་ཐུབ་ཟེར་ན་ད་ཁིར་གི་ད་ད་བརྒྱ་ཆ་གི་100་ཐམ་པ་ཡིན་ནི་རེད་ཟེར། ཁས་ལེན་ཐུབ་ནི་རེད། ཁོ་ཅོག་པ་འདི་གི་ཁས་ལེན་དགོས་ནོ་གི་ཅི་དཔོན་རེད་ཟེར་ན་ཁས་ལེན་གང་ང་ར་སོང་ན་ཆོག་ནི་རེད། དེ་ཡིན་ན་མིན་ན་བ་གི་བོད་གི་ས་ཆ་ནས་ཡིན་ན་མིན་ན་ཁྱེད་ཚོ་ཡུལ་ཕྱོགས་འདི་ནས་རྟ་འདེད་དགོས་ནི་འདི་ནས་ལ་གསོ་བྱེད་དགོས་ཟིག་མ་རེད། ཁོང་ཚོ་ད་ཤ་འཁོན་གི་ལོག་སོང་བས་རྩོད་སྙིང་ནད་གི་ལོག་སོང་ད་གཅིག་གི་གཅིག་ག་འདི་གི་འདུག་ནི་རེད། དེ་ཁས་མི་འགྱོ་ནས་ད་ནས་བཟུང་སྟེ་བ་གི་ད་ཁོ་རྒན་མོ་གི་ཡུལ་ཕྱོགས་ཡིན་ཟིག་བཏང་ན་དེ་ཚོ་ཁོ་ཚིག་གཅིག་ཡིན་ནི་རེད། ད་ཁྱེད་ཁྱོད་ཁྱེད་ལས་སོང་ན་ཡར་རི་མགོ་ནས་འདུག་དགོས་ནི་རེད། རི་མགོ་ནས་འདུག་ས་སྐྱེལ་ནི་རེད། ལས་རྒྱུ་ཡོང་ནི་མ་རེད། ད་གིས་རང་འགྲུབ་སུས་རང་འགྲུབ་ཡིན་ནི་རེད། ད་དེ་གི་ད་རྒྱུ་མཚན་དུ་བྱ་ཚིག་དེ་གི་ནང་ད་མི་དགེ་དེ་གི་ད་ཁྱོད་འདང་རྒྱོབ་ཟིག་དེ་གི་ད་མི་དགེ་ད་ཉང་གིར་ཀ་ཡ་ར་སྒང་ལུང་བ་སོང་སྐུ་ངོས་ད་དེ་གི་འདུག་དགོས་ཚིག་དེ་གི་ད་ལི་དགོང་མོ་ཡོང་ངས་དེ་གི་ད་ལི་ད་མི་དགེ་ཉང་གིར་ད་མི་དགེ་འདང་རྒྱོབ་ད་གསོལ་བ་བཏབ། གུ་རུ་རིན་པོ་ཆེ་གསོལ་བ་བཏབ། མི་དགེ་རྩ་བའི་བླ་མ་གསོལ་བ་བཏབ། ད་སང་ད་མོ་ད་འདི་ལམ་ཁ་འདི་ནོར་གི་ཡོད་ནི་ན་མེད་ནི་ན་དེ་གི་འདང་ཟིག་མི་དགེ་རྒྱབ་ན་ད་ཨོ་ད་མི་མོ་དང་མ་མོ་རྩ་བའི་བླ་མ་གི་གསུང་རིས་ཐ་ཚོ་ར་ཁྱོད་སེམས་ཅན་གི་དོན་དག་ཟིག་སྒྲུབ་ན་མ་སེམས་ཅན་ན་ཕན་ཐོགས་ནི་དེ་མོ་ཟིག་ཡིན་ན་ད་ཁྱོད་རང་གི་སྲོག་ག་མ་འཛེམ་མ་དོ་ལ་ཁྱོད་དོན་དག་སྒྲུབ་ར། ཁྱོད་གུ་རུ་རིན་པོ་ཆེ་གི་ཁྱོད་མགོན་སྐྱོབ་ཡེ་ལ། དཀོན་མཆོག་གསུམ་གི་ཁྱོད་མགོན་སྐྱོབ་ཡེ་ལ། ཁོ་བླ་མ་ཟིག་ཡིན། ཁྱེད་ཀྱིས་ཁོ་བ་གི་མོ་རྩ་བའི་བླ་མ་གི་ལུང་བསྟན་ཡིན་འདོད་ལས་ཁྱེད་སྒྲུབ་པ་ཐོང་ར། ཁྱོད་བར་ཆད་ཆེན་པོ་ཡོད་རུང་ར་བར་ཆད་དེ་སེལ་ཐུབ་བ། དེ་གི་ཟིག་ཡོད། དེ་གི་ན་ད་མོ་འདི་གི་འདང་ཟིག་བརྒྱབ་ན་ཡུལ་ཕྱོགས་དེ་ནས་བ་གི་ཅོག་པ་འདི་ལ་ལོ་མ་དེ་ན་ཡུལ་ཕྱོགས་དེ་གི་བ་གི་མྱི་གསོད་གོ་ནོ་ར་དེ་ཐམས་ཅད་དེ་བཅད་བཏང་ནི་རེད། མྱི་མང་ང་ཟིག་གི་བ་གི་ད་མྱི་མང་ང་ཟིག་གི་བ་གི་སྲོག་ད་མེད་ལས་བཞག་ནི་མི་ཡུལ་ཕྱོགས་ཟིག་ཕན་ཆེན་པོ་ཟིག་ཐོགས་ནི་དེ་མོ་ཟིག་རང་འདོགས་རྒྱུ་ཟིག་ན་བ་གི་བ་རྒྱུ་མ་རེད། དེ་ཟིག་དང་དེ་འདོད་དང་ཟིག་ད་མི་ཡུལ་ཕྱོགས་ཟིག་ག་ཕན་ཆེན་པོ་ཟིག་བཏགས་བཞག་གི། ད་རུང་དུ་ད་མོ་མུ་མཐུད་དུ་འདི་གི་ད་ལས་ཧ་ར་འདི་རྫ་དེ་ལས་སོང་ན་ར་མི་ཕན་ད་གི་ཟིག་གི་ད་ཐོག་རྒྱུ་རེད། འདི་ད་སེམས་ཅན་གི་དོན་དག་ཟིག་རེད། ད་མོ་ཨ་ཡེ་ཟིག་གི་འགྲོ་དོན་འདི་ཚོ་ཧ་ན་སྒྲུབ་རྒྱུ་ཆེན་པོ་ཟིག་ཡོད་ཀྱི་མ་རེད། དེ་གི་ན་ད་མོ་རྩ་བའི་བླ་མ་གི་གསུང་རྒྱུ་ར་ཁྱོད་ཆོས་ཟིག་སྒྲུབ་རྒྱུ་ཟིག་ན། རང་གི་ཤ་ཉེ་རིང་ར་རང་གི་བུ་ཕྲུག་གི་ཆེད་ལ་སྲོག་འགྱོ་ལ་ཡིན་ནི། གཞན་པ་ཟིག་གི་དོན་ན་ཚག་སྐབས་ལུགས་ཟིག་ར་རྒྱག་ན་མི་འདོད་དུས་ཐ་ཚོ་ཆོས་དེ་ཆོས་རྣམ་དག་མིན། རང་དོན་གྱི་རེད་ད་ལས་གཞན་དོན་གི་ལ་ཁ་ད་རང་སྲོག་དོར་དགོས་ན་ར་འགྱོད་པ་མེད་ནི་ཟིག་ཡིན་དང་ན་ད་ཆོས་རྣམ་དག་ཡིན་ནི་རེད། ཁྱོད་དོན་དག་ཟིག་སྒྲུབ་ན་འོ་དོན་དག་དེའི་ལ་ཁ་ནས་མྱི་གཞན་པ་ཟིག་ག་ཕ་རོལ་བ་ཟིག་ག་ཕན་ཙི་གེ་རེ་ཐོགས་གི་འདོད་ཀྱི་ཟིག་ན་ཁྱོད་རང་གི་སྐབས་ལུགས་ཟིག་ར་རང་གི་དེ་མོ་ཟ་མ་འཛེམ་ར་ད་ཆོས་ཡིན། ཁྱོད་དེ་ལྟ་ར་སོང་ར་ད་ཁྱོད་བར་ཆད་ཆེན་པོ་ཡོད་ཁ་ར། ད་ཁྱོད་གུ་རུ་རིན་པོ་ཆེ་གི་མགོན་སྐྱབས་ཡོད། དཀོན་མཆོག་གསུམ་གི་མགོན་སྐྱབས་ཡོད་ཟེར་ད་གསུངས་ཡོད། ད་སང་ད་རེད། ད་མི་ཐག་གི་བཅད་བཏང་ཆོག་གི་འདོད་ལས་ད་མི་རྒྱུ་གསོལ་བ་མི་འདྲ་བ་ཟིག་བཏབ་བཏང་། དེ་ནས་ད་མི་རྒྱུ་འདུག་རོགས་ཞི་མོ་ཟིག་ད་ཟེར་ཁ་ཟིག་རེད། ད་ཅིག་དེ་མོ་ཟིག་ཟིག་ཡོད། ད་དེ་མོ་ཟིག་ད་མི་རྒྱུ་སྐད་བཞག་བཏང་ཟིག་ཡོད། སྐད་བཞག་བཏང་ཟིག་དེ་ད་ཁྱོད་ཉི་མ་ཟིག་ཆ་ཆི་ག་མ་བྱེད། མོ་ཧ་ར་ཟིག་ཤོར་གི་འཇོག་གོ། ཤོར་སོང་ན་ད་ཁྱི་མོ་ཡོད་བྱ་རྒྱུ་ད་ཆི་ཟིག་རེད་ཟེར་ན་མོ་ད་གི་ཅི་ཁོ་ན་རྟ་ཁྱ་ཅན་ཚེ་གོ་ནོ། ཨོ་ཡ་དེའི་རྒན་མོ་ཡི་ད་ལས་ད་མོ་ལས་བྱ་ཡི་འཁོར་ཡོད་སུ་ད་ཁོང་ཉ་ཐུག་སུ་སྔོན་ཆད་དེ་གི་སུ་དེའི་བརྒྱུད་རིམ་ད་ད་གི་གང་གི་ན་གཏམ་དེའི་བརྒྱུད་རིམ་འདི་ཡི་གི་ཡོད་དེ་གི་དོ་ལ་ཤོད་ལ། ད་མཛོ་མོ་གི་རྫ་སོང་སུ་དེ་ནས་ཐུག་སུ་དེ་ནས་རྟ་ལག་གི་བླངས་སུ་དེ་ནས་དེ་འབྲེལ་བ་བཟུང་ཡོད་ད་ཚུ་དེ་ནས་དེ་དགའ་ས་གི་གྱུར་སུ། ད་ལྟ་ཡིན་ན་ད་དེའི་རྒན་མོ་ཡི་ད་ལས་མོ་ཇག་ཚོགས་གི་རྫ་དེ་ལས་བུད་སོང་ཨ་ཞིག་ད་འགྱོ་དོན་ཆི་ཟེར་ན་འུ་ཆོ་ཡར་ཕྱོགས་འདི་གི་བ་གི་ད་ཤ་ཧ་ལ་ཡར་ཧོང་ཧམ་ཧ་ལ་མར་ཧོང་ཆ་ཡི་ལ་ལོ་རི་རྒྱག་ཤེས་ཤོག་དང་ར་ས་དུ་ཕྱོགས་གི་ཅོག་པ་ཟིག་གི་དེ་ཚོང་རི་བ་གི་དེ་མི་གོ་ཟིག་མ་ཆོད་ནི་ཡིན་ནི་མི་འདི་ཕྱོགས་ས་ནས་ཉི་མ་གསོ་རྒྱུ་ར་རྟ་མི་འདི་རྒྱུ་དུ་བ་གི་ཅོག་པ་ཁས་ལེན་གི་བཞག་གི་ད་ལི་ཅི་དཔོན་གི་ཁས་བླངས་ད་མོ་སེམས་ཅན་གི་ཆེད་དུ་ད་མོ་གནས། ཇག་ཚོགས་གི་ནང་གནས་བུད་སོང་ཨ་དེ་ད་ཁྱོད་ཤོད་ལ་ད་ཧ་མ་ནི་ག་མོ་ད་སེམས་ཁུར་མ་ཡིན། མོ་རྩ་བའི་བླ་མ་གི་བ་གི་ལུང་བསྟན་འདྲ་འདི་ཡིན། ད་དེ་གི་ད་མི་གི་ད་སྐད་དེ་མང་ང་བཏང་བ་གྱུར་ད་གནའ་གཏམ་དེ་ལོ་མང་པོ་འགོར་སོང་ནི་དེ་མོ་ཟིག་རེད། དེ་གི་ན་དེ་གི་ད་ལི་ད་སྐད་བཞག་བཏང་ངས། ད་མི་གི་ཅི་དཔོན་ད་ཆ་ཆ་ན་བྱ་ལི་དེ་ཁས་བླངས་ངས་དེ་ཕྱོགས་གི་ལ་ལོ་མི་འདི་གྱུར་ཉི་མ་གསོ་རྒྱུ་ཡི་ད་ལི་ད་མི་གི་དེ་རྫ་དེ་ལི་ད་ཅོག་པ་གི་ཇག་ཚང་གི་ནང་གནས་བུད་སོང་ཟིག་ཡ་ད་དེ་ལྟ་ནི་ད། ད་ས་ཆ་དེ་དག་ཅོག་པ་གི་ས་ཆ་དེ་སོང་དེ་ནི་དེ་ཁྱེད་ལི་ཁུར་གི་ཡོད་སོང་ཡོད་སོང་ད་གཉེན་སྒྲིག་དག་ཡི་གཉེན་སྟོན་དག་ཡིན་ལས་འདྲི་ད་དེ་མོ་ཡི་དང་ད་ནི་ད་ཁྱེད་ལི་ད་ཡ་ར་རང་གོ་སོང་ཟིག་རང་གོ་སོང་འོ་དེ་ད་མི་གི་ཡུལ་ནི་ད་དང་ཟིག་འོ་མི་གི་ཡུལ་ནི་ད་གི་མི་གི་ད་ད་གི་ཅོག་པ་དེ་ཡུལ་དེ་ཧ་མ་གཉིས་ཀ་ཡོད་གི་དེ་ཡུལ་ཡོད་གི་ཡོད་སོང་ཡུལ་ནི་ད་ད་དྲག་གོ་གི་པས་མི་གི་ཞ་ཡི་དྲག་གོ་ནི་ད་ཞ་ཡི་ལི་ནི་ཟླ་བ་གསུམ་འགོར་སོང་ཟིག་ག་ད་ནི་ད་དེ་གི་ད་ད་གི་ཅོག་པ་ད་ར་རྒྱབ་གི་ད། ཅི་དཔོན་ཁུར་ག་ར་ད་ད་གི་དེ་རི་ཤི་བ་ཡ་ར་སྒང་ཟིག་ན་ཡོད་ཙིག་དེ་ནང་སོང་སོང་རུང་ར་ད་གི་སོང་ཉི་མ་གཅིག་རེ་བཟོ་ད་ལི་ཕྱིར་སྐོར་ཡོང་དེ་གི་ད་ད་མི་གི་བྲག་རི་གོ་ད་ཡུལ་ནི་བསྡད་བཏང་ཟིག་ཡུལ་ནི་བསྡད་ལི་ཡུལ་ནི་ད་ཧ་མ་གཉིས་གི་ར་བ་གི་ད་ཨབ་ད་ཨེ་ཐེ་ཡི་ད་དེ་དེ་གི་ཁྱིམ་ཚང་ཚོ་རྩ་ཡ་དུ་མོ་ཅན་ཚང་ཤི་ལ་ཁུར་མོ་ཡིན་ནི་དུ་མོ་ཟིག་རེད་ཟིག་ད་ནི་ད་ཞ་ཡི་ཚོ་དྲག་གི་ཞ་ཡི་ཚོ་དྲག་གི་ཅིག་ད་ཅིག་ཟླ་བ་ཆ་རེ་ཚོ་འགོར་ནི་ལེན་འདྲི་ཆི་མོ་དུ་འགོར་ནི་མ་ཤེས་ར་དུ་མོ་ཅིག་འགོར་རི་དེ་གི་དང་ད། ད་ཁིར་གི་འབྲོག་ཡ་ར་རང་གོ་འགྱོ་གོ་གི་སི། ཡུལ་ནི་འདུག་ས་གི་ཅང་མེད་གི་ཡུལ་ནི་ཧ་མ་གཉིས་ཀ་རང་ང་འདུག་གི་ད་ཁིར་ཆོ་ཅོག་པ་དུ་ཐམས་ཅད་གི་སྒང་ནི་ད་ཡ་ར་རི་ཁ་འདུག་གོ་ད་དུ་མོ་ཅོག་པ་འདུག་ས་ད་ནགས་སང་རྩ་ཡ་ཟིག་ནི་ནགས་སང་དུ་ནི་བ་གི་དུ་གི་དལ་ད་ད་ལ་ལོ་དེ་ལི་ཅག་ཅི་དུ་གི་དལ་ལི་དེ་བ་གི་རྒྱལ་དུ་ཐམས་ཅད་ཡོད་ཤི་ནི་ཡུལ་གི་ཧ་མ་རང་ང་ད་ལི་ད་ཅིག་དེ་མོ་ཟིག་རེད། དེ་གི་དང་ད་དུ་བ་གི། ད་རྒན་མོ་ཡོང་ན་ར་ཁྱེད་ལི་ཡ་ར་ད་དེ་སོང་དོ་ནི་དུ་མོ་དེར་དེ་གི་ད་མོ་ར་འགྱོ་གོ་གི་ད། ད་ནི་ད་མ་བུ་གཉིས་ཀ་ཁྱེད་ལི་ད་ད་གི་ཅོག་པ་གི་ཇག་ཚང་གི་ནང་ང་སོང་སོང་གོ་གི་ཇག་ཚང་དེའི་ནང་ང་སོང་ན་ད་ཡ་ར་རྫག་ལི་ལག་གླ་ཆ་ད་ཨ་ཐུར་གི་སྐྱི་ཚ་ད་ཤི་གི་ཧ་ལས་པ་གི་ད་ས་སྐྱི་ཚ་ད་མཐའ་ཁ་ནག་ཡོད་ས་བྲག་ཡོད་ས་དེ་མོ་ད་རྫ་ཐང་སྐོར་སྐོར་ལ་ནམ་མཚོ་ཡོད་ས་དུ་མོ་ཟིག་ན་ད་གཞིབ་ཀྱི་འདུག་ཤིང་གི་ཁང་བ་གི་ཤིང་སྒྲིག་གི་ད་ལི་ཨ་ཡ་དེ་གི་ད་ལི་ད་བ་གི་ཤིང་ཁང་ལི། ད་རང་ང་ད་ན་ད་གྲོང་བ་འདྲ་འདྲ་ཆེ་གི་ད་ཀླད་ཙིག་ན་ད་སྒང་ཙིག་ན་ད་དེ་གི་ད་ཟླ་བ་ཙིག་ད་ནི་ད་དེའི་ནང་དེ་ཅིག་སོང་ན་ད་གཉིས་ཀ་ཡིན་ན་རང་ཁང་བ་རང་ཤིང་གི་ཁང་བ་དེ་གི་ཡོད་ཙིག་ད་ནང་དུ་ནི་ད་ལི་དེ་གི་ན་ད་ཅོག་པ་ད་ཉི་ཅིག་ཙིག་གེ་ཟིག་ཡོད་ཙག་གི་ད་ཆི་མོ་ཟིག་ན་ཅིག་ཀྱང་སྐབས་མང་ཟིག་ཡོད་ཙག་གི་ཅིག་ཆ་ཆིག་ཡིན་ས་མེད་གི་དེ་མོ་བཟོ་ཟེར་དེའི་ནང་གི་ད་ཁིར་གི་ཅི་དཔོན་ཁོ་ཐག་པོ་མ་རེད་དེ་ད་དེའི་ནང་ན་ད། དཔོན་པོ་འདྲ་འདྲ་ད་དེ་ཁིར་ཆོ་བ་གི་ཆེད་དུ་དཔོན་པོ་ཧར་སར་འགྱོ་གི་མེད་ནི་དུ་མོ་ད་རང་བ་གི་མཁར་གི་ནང་ན་བ་གི་འགི་བ་གི་ཉ་ཡི་དོ་ནི་དུ་མོ་ཟིག་གི་ད་ཉི་གཅིག་གཉིས་ཟིག་ཡོད་ཚིག་དེ་ད་ཨ་ཐུར་གི་ད་ཉི་ངམ་ནག་ད་ཉི་རྩ་ཡ་འོ་ལྟར་རྒྱག་རི་ཡིན་ན་ཅང་གི་མི་བ་ནི་ད་ ད་དེ་མོ་ད་དཔོན་པོ་དེས་ད་ཆི་ཟེར་ཟེར་ན་ད་དཔའ་རྒོད་དཔའ་རྒོད་དཔའ་རྒོད་ད་ཕྱོགས་སོ་སོ་ནས་རིག་རིག་རིག་ད་ཧ་ར་ལྟ་རྒྱུ་ན་ཆུ་འགོ་གཏམ་རྒྱུད་གི་ནང་གི་དེ་ལྟ་ཡི་ད་དཔའ་བོ་དེ་ཡ་ར་རིག་ད་ལི་ད་དེ་མོ་ཟིག་ཡིན་དང་། དེ་མོ་རིག་ད་ལི་དེ་གི་ད་ལི་ད་ག་ཡི་གོ་ནི་དེ་གི་དང་ད་མི་གི་རྒད་པོ་དེ་ཡིན་ན་ཇག་དཔོན་ཡིན་རྒྱུ་ཡིན་ནི་དྲ། ཇག་དཔོན་ད་ཅིག་ཇག་ཧར་སྐོར་རེ་སོང་ན་ད་ཇག་སྐོར་དེ་ཁྱེར་ལི་གང་འགྱོ་ནི་ན་དེའི་ཕྱོགས་གི་དཔོན་པོ་ཡིན་ནོ་མ་གཏོགས་པའི་ད་ཅིག་ཡང་དེའི་ནང་དུ་གི་དཔོན་པོ་ཡིན་ནི་དེ་མོ་ཟེར་ར་ཅིག་མ་རེད། དེ་མོ་ཟེར་སི། འོ་ཡ་ད་གི་ད་དཔོན་པོ་ཆུང་ཆུང་ཡིན་གོ་གི། ད་དཔོན་པོ་ཆེ་པོ་མིན་འདུག།